ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་ཁ་སང་ང་ཚོ་དེ་ནི་མ་ནང་པའི་གི་ཤེས་བྱ་ཡུལ་གྱི་རྣམ་གཞག་གི་སྐོར་ལ་ཡ་འགྲེལ་བཤད་འདྲ་བོ་དེ་ཞུས་པ་ཡིན། ད་དེ་རིང་ང་ཚོ་དེ་ནི་མ་ག་ཟེར་དགོས་རེད། ཤེས་བྱ་ཡུལ་གྱི་རྣམ་གཞག་གི་ནང་ལོགས་ནས་ཨ་ནི་གཟུགས་ཅན་ཟེར་ཡ་དེ་སྐོར་ལ་ཡ་གཅིག་ཞུ་ཐུབ་ན་བསམ་སོང་། གཟུགས་ཅན་ཟེར་ཡ་དེ་སྐོར་ལ་ཨ་ནི་ཞུ་ཐུབ་ཡ་གི་ད་འབད་བརྩོན་བྱེད་ཀྱི་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེ་ལ་སླེབས་པ་རེད། ཤེས་བྱ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། བྱས། དེ་ནས་ཤེས་བྱ་དེ་ལ་ནང་གསེས་འདུས་བྱས་དང་འདུས་མ་བྱས་གཉིས་བྱས། ད་འདི་གར་ཆ་ཚང་ཞུས་ཚར་བ་བྱས། ད་འདུས་བྱས་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་འདྲ་བོ་ཅིག་གཟུགས་བྱས། དེ་ནས་ཤེས་པ་བྱས། ལྡན་མིན་འདུ་བྱེད་ཟེར་བྱས། དེ་ནས་འདུས་མ་བྱས་དེ་ལ་རྣམ་པ་ཐམས་ཅད་པའི་རྟག་པ་དང་ཨ་ནི་ག་རེ་རེས་འགའ་བའི་རྟག་པ་ཟེར་ནས་འདུག་བྱས་ནས་ང་ཚོ་དབྱེ་བ་འདྲ་བོ་ཅིག་ཞུས་ཟིན་པའི་ཁུལ་འདྲ་བོ་ཅིག་མཁྱེན་སོང་། ད་འདུག་བྱས་ནས་ང་ཚོ་དེ་རིང་འདི་བར་དུ་ལ་ཞུས་ཚར་བ་བྱས། ད་ང་ཚོ་ད་འདི་ནས་མར་ཚར་བ་བྱས། ད་ང་ཚོ་དེ་རིང་དམིགས་སུ་བཀར་ནས་ད་གཟུགས་ཟེར་ན་ག་འདྲ་ཅིག་ལབ་རེད་ཟེར། ད་གཟུགས་ཟེར་ན་ག་རེ་ཅིག་ལབ་རེད། ད་གཟུགས་ཟེར་ན་གཟུགས་ཀྱི་གོ་དོན་འདི་ལ་གཟུགས་སུ་རུང་བ་ཟེར་མིང་འདི་བཏགས་ཡོད་རེད། གཟུགས་ཀྱི་གོ་དོན་འདི་ལ་གཟུགས་སུ་རུང་བ་ཟེར། ད་གཟུགས་སུ་རུང་བ་ལབ་ན་ག་རེ་ཟེར་བ་རེད། གཟུགས་སུ་རུང་བ་ལབ་ཡའི་དོན་དག་འདྲ་བོ་འདི་ག་འདྲ་ཅིག་ལབ་དགོས་རེད། དེ་ཞུས་པ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་འདི་ངའི་ཁ་པར་རེད་བ། ཁ་པར་འདི་སྒང་ལ་འདུག་སྨྱུ་གུ་ཁོ་གཉིས་ཀ་གཟུགས་རེད་བ། ཅེས་གཟུགས་ཅན་གཉིས་དེ་འདུག་ཐུག་པའི་སྒང་ལ། འདུག་བྱས་ནས་ཐུག་པའི་སྒང་ལ། ཨ་ནི་ཁ་པར་གྱི་སྒང་ལ་ཡང་ཨ་ནི་འདུག་བྱས་ནས་སྨྱུ་གུ་དེ་ཐུག་དུས་ཙམ་པ་ལ་ཁ་པར་གྱི་ཆ་ཤས་དེའི་སྒང་ལ་སྨྱུ་གུ་ཐུག་ས་གི་ཆ་ཤས་དེའི་སྒང་ལ་ཡང་ཨ་ནི་སྨྱུ་གུ་གི་པར་ཆས་བཟོ་འདྲ་ཅིག་དེ་སྒང་ལ་ཡོང་གི་ཡོད་རེད། དེ་ཡོང་དུས་ཙམ་པ་ལ་གང་ལྟར་ཁ་པར་གྱི་སྒང་ལ་ཡང་འགྱུར་བ་ཅིག་ཡོང་གི་ཡོད་རེད། བྱས་ཙང་གཟུགས་ཅན་གཉིས་ཕན་ཚུན་འཕྲད་འོང་དུས་ཙམ་པ་ལ་ཨ་ནི་འགྱུར་བ་ཅིག་བྱུང་གི་ཡོད་པ་ཡིན་ཙང་ཨ་ནི་གཟུགས་སུ་རུང་བ། གཟུགས་སུ་རུང་བ་ལབ་ཡའི་དོན་དག་འདི་སྣོད་དུ་རུང་བ་ཟེར་ཏེ་དེ་ལ་སྦྱར་ཡོད་རེད། བྱས་ཙང་སྣོད་དུ་རུང་བ་ཟེར་གོ་བ་འདྲ་བོ་འདི་གཟུགས་ཅན་གཉིས་ཕན་ཚུན་འདུས་པ་ཡིན་ན་འགྱུར་བ་བྱུང་གི་ཡོད་པ་ཡིན་ཙང་ཐོགས་རེག་གཉིས་ཐོགས་ཡ་དང་རེག་རྒྱུ་ཡོད་མཁན་གཉིས་ཕན་ཚུན་འདུས་པ་ཡིན་ན་ཨ་ནི་ཅིག་ག་ལབ་དགོས་རེད། ཅིག་འདུས་པ་ལ་བརྟེན་ནས་ཨ་ནི་ཅིག་འགྱུར་བ་ཅིག་འགྲོ་གི་ཡོད་པ་ཡིན་ཙང་དེ་ལ་ཨ་ནི་གཟུགས་སུ་རུང་བ་ཟེར་དོན་དག་འདི་དེ་འདྲ་འདྲ་བོ་ཅིག་གསུང་གི་ཡོད་རེད་ཞུ་ཡ་ཡིན། ད་གཟུགས་འདི་ལ་ཕར་ནང་གསེས་དབྱེ་བ་ཕྱེ་དུས་ང་ཚོའི་གི་དབང་ཤེས་ཀྱིས་མཐོང་ཐུབ་ཡས་ཀྱི་གཟུགས། ང་ཚོའི་མིག་བྱས་རྣ་བ་སྣ་ལྕེ་དེ་ཚོ་གིས་མཐོང་ཐུབ་ཡས་ཀྱི་གཟུགས་ཅིག་དང་། ཨ་ནི་ང་ཚོའི་གི་དབང་ཤེས་ཀྱིས་མཐོང་མ་ཐུབ་ཡས་ཀྱི་གཟུགས། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་སྨྱུ་གུ་འདིའི་སྒང་གི་རྡུལ་ཕྲ་མོ་འདི་གི་དེ་གཟུགས་རེད་བ། གཟུགས་ཅན་རེད་བ་ཁོ། ཡིན་པ་ཡིན་ན་ང་ཚོའི་གི་དབང་ཤེས་ཀྱིས། ང་ཚོའི་དབང་པོའི་མིག་དང་སྣ་ཁུང་དང་སྣ་དང་ལྕེ་དང་དེ་ཚོ་གིས་མཐོང་ཐུབ་མ་རེད། དེ་ཚོ་གིས་མཐོང་ཐུབ་ཡས་ཀྱི་མཚམས་ལས་ཕར་བརྒལ་བསྡད་ཡས་ཀྱི་གཟུགས་དེ་ཚོ་ལ་ཨ་ནི་ག་རེ་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ལབ་ཡོད། ད་དོན་དག་རྡོག་རྡོག་རེ་ཞུས་ན། འོ་དེ་འདྲ་འདྲ་ཅིག་ད་དབང་ཤེས་ཀྱིས་ང་ཚོའི་ཅིག་མིག་སྣ་ཁུང་སྣ་ལྕེ་བྱས་དབང་ཤེས་ལྔ་གིས་མཐོང་ཐུབ་ཡས་ཀྱི་གཟུགས་དེ་ལ་ནང་གསེས་དབྱེ་བ་ཕྱེ་དུས་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཟེར་ནས་སྐྱེ་མཆེད་ལྔ་ཟེར་ནས་བཤད་པ་རེད། གཟུགས་ཀྱི་སྐྱེ་མཆེད་དང་གཟུགས་གཉིས་དབྱེ་བ་ཕྱེ་བ་དང་། གཟུགས་ཟེར་ན་ང་ཚོ་ནམ་རྒྱུན་ཐོགས་རེག་ཡོད་མཁན་གྱི་ཆ་ཅིག་ལ་གཟུགས་ལབ་ཡོད་རེད་བ། ཡིན་ན་ཡང་གཟུགས་ཀྱི་སྐྱེ་མཆེད་ལབ་ན་ང་ཚོ་མིག་གིས་མཐོང་ཡ་ཡོད་མཁན་གཟུགས་ཅིག་དཔེར་ན་སྒྲ་དང་དྲི་དང་རོ་དེ་ཚོ་གཟུགས་རེད་བ། ཁོ་ཐོགས་རེག་ཡོད་རེད། སྒྲ་ཟེར་ཡ་དེ་ཐོགས་རེག་ཡོད་རེད། ཡིན་པ་ཡིན་ན་ང་ཚོ་མིག་མཐོང་ཡ་གི་གཟུགས་དེ་ཆགས་ཀྱི་མེད་པ་ཅིག་གཟུགས་ཀྱི་སྐྱེ་མཆེད་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད། བྱས་ཙང་གཟུགས་ཀྱི་སྐྱེ་མཆེད་དང་གཟུགས་གཉིས་བར་ལ་ཁྱད་པར་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་ཡིད་ཤེས་ཀྱིས་ཨ་ནི་ད་ག་ལབ་དགོས་རེད། དབང་ཤེས་ཀྱིས་མཐོང་མ་ཐུབ་ཡས་ཀྱི་ཡིད་ཤེས་ཀྱིས་མཐོང་ཐུབ་ཡས་ཀྱི་གཟུགས་དེ་ལ་ཐོགས་བཅས་དང་ཐོགས་མེད་ཟེར་གཉིས་ཕྱེ། ད་ནམ་རྒྱུན་ཡིན་ན་གཟུགས་ཡིན་ན་ཚང་མ་ཐོགས་བཅས་ཡིན་དགོས་རེད་བ། ད་ཐོགས་མེད་ཟེར་ཡས་དེ་མིང་དེ་ག་རེ་ལབ་ན་གཟུགས་ཧ་ཅང་ཕྲ་མོ་སྒང་ལ་འགྲོ་བཞག་དུས་ཙམ་པ་ལ་ཨ་ནི་ཁོ་ཐོགས་མེད་བཟོ་འདྲ་ཆགས་ཀྱི་ཡོད་པ་ཡིན་ཙང་དེ་གིས་ཐོགས་མེད་ཟེར་མིང་བཏགས་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་གཟུགས་ཅན་ཡིན་ན་ཐོགས་བཅས་ཡིན་དགོས་རེད་ཟེར་ནས། འོ་འདི་འདྲ་གསུང་གི་ཡོད། ད་འདི་ལ་ཡ་གཅིག་ག་ལབ་དགོས་རེད། མ་མཐུན་པའི་ཆ་ལབ་དགོས་རེད། ནང་ཚན་དེ་ལ་མི་འདྲ་བའི་ཆ་འདྲ་བོ་ཅིག་ཕྲན་བུ་ ཡོང་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་བྱས། ད་ཐོགས་བཅས་ཀྱི་གཟུགས་འདི་ག་རེ་ལབ་ན་མིག་སོགས་དབང་པོ་ལྔ། མིག་སོགས་དབང་པོ་ལྔ་ལ་དཔེར་ན་མིག་གི་དབང་པོ། མིག་གི་གཟུགས་ནང་ལོགས་མིག་གི་ཤེས་པ་གནས་ས་གི་གཟུགས་ཅན་དྭངས་མ་འདི་ལ་མིག་གི་དབང་པོ་ཟེར་གྱི་ཡོད་རེད་བ། དེ་འདྲའི་གི་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། དེ་ཚོ་གྲས་འདི་ག་རེ་ལབ་ན་གཟུགས་རེད་ལབ་ན་གཟུགས་རེད། ཐོགས་བཅས་ཀྱི་གཟུགས་རེད། ཡིན་པ་ཡིན་ན་དེ་ཚོ་གྲས་འདི་མིག་གི་དབང་པོ་འདི་མིག་གིས་མཐོང་གི་རེད་པས། རྣ་བས་མཐོང་གི་རེད་པས། མཐོང་མ་རེད། བྱས་ཙང་མཐོང་གི་མེད་པ་ཡིན་ཙང་དབང་ཤེས་ཀྱི་ཡུལ་དུ་གྱུར་པ་ཆགས་ཡོད་མ་རེད། ཡིད་ཤེས་ཀྱི་ཡུལ་དུ་གྱུར་པ་ཆགས་ཡོད། བྱས་ཙང་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ཀྱི་ནང་ནས་ཐོགས་བཅས་དེ་ཆགས་ཡོད་རེད། ད་ཐོགས་མེད་དེ་ག་རེ་ལབ་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ད་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ལ་ནང་གསེས་མི་འདྲ་བ་སྤྱིར་བཏང་ནས་བཞག་པ་ཡིན་ན་ཨ་ནི་ལྔ་རེ་ཅིག་བཞག་ཡོད་རེད། ཡིན་པ་ཡིན་ན་ད་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ད་དཔེ་ཆ་བཞག་པ་ཡིན་ན་རྡུལ་ཕྲན་ཕྲ་མོ་དེ་ཚོ་ཆ་བཞག་ཡིན་ན་ང་ཚོའི་དབང་ཤེས་ཀྱི་སྤྱོད་ཡུལ་ལ་ཕར་བརྒལ་ཚར་བ། ཡིད་ཤེས་ཀྱི་སྤྱོད་ཡུལ་དུ་གྱུར་གཟུགས་ཆགས་ཡོད་རེད། ད་དེ་ཚོ་གྲས་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ནང་ལོགས་ལ་བཞག་ཡོང་གི་འདུག་ད་ནམ་རྒྱུན་ཡོངས་གྲགས་ཀྱི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་མཛོད་ཀྱི་ནང་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ན་གསུངས་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ག་རེ་ལབ་ན་ང་ཚོ་གྲྭ་པ་ཡིན་ན་གྲྭ་པའི་རྒྱུད་ཀྱི་སྡོམ་པ་བརྗོད་ར། སྡོམ་པ་འདི་ག་རེ་ལབ་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད། ད་འདི་གཟུགས་ཡིན་པ་གང་ཞིག་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་དེ་འདོད་ཀྱི་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་གཟུགས་ཀྱི་སྐྱེ་མཆེད་ཟེར་དེ་མར་འགྲེལ་བཤད་ཞུས་པ་ཡིན། ད་དེ་ནས་མར་ཞུས་པ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཟེར་དེ། ད་གིན་ངས་གོང་ལ་ཞུ་ཡ་དེ་རེད། ང་ཚོའི་གི་མིག་གིས་མཐོང་ཐུབ་ཡས་ཀྱི་གཟུགས་དེ་ལ་གཟུགས་ཀྱི་སྐྱེ་མཆེད་ཟེར་ལབ་ཡོད་རེད་བ། ད་ང་ཚོའི་མིག་མཐོང་ཡས་ཀྱི་གཟུགས་དེ་ལ་གཉིས་མ་གཏོགས་ཡོད་མ་རེད་ཟེར། ད་ཨ་ནི་ག་རེ་ལབ་ན་ཨ་ནི་ཁ་དོག་དང་དབྱིབས་ཟེར་ན་ནི་གསུངས་རེད། འོ་ན་ཁ་དོག་ཟེར་ཡ་དེ་ག་རེ་ལབ་པ་རེད། དབྱིབས་ཟེར་ན་ག་རེ་ལབ་པ་རེད། དཔེར་ན་ང་ཚོ་ཁང་པ་གཅིག་ལ་འདུག་སེ་མིག་ལྟ་བའི་སྒང་ལ་ཁང་པ་འདི་གི་ཨ་ནི་ཅིག་བཟོ་ལྟ་གྲུ་བཞི་དང་ཨ་ནི་ཅིག་ག་རེ་ཡིན་ན་ནག་ནག་དང་ག་རེ་ཡིན་ན་འདི་གའི་དེ་དབྱིབས་ནང་བརྩི་འགྲོ་གི་རེད། དབྱིབས་ནང་བརྩི་འགྲོ་གི་རེད། ཁ་དོག་ལབ་ཡ་དེ་ཁང་པ་འདི་གི་ཅིག་བཟོ་ལྟ་གྲུ་བཞི་ནག་ནག་དེ་འདྲའི་སྐད་ཆ་མེད་པ་བྱས། དེའི་གི་སྒང་གི་ཅིག་སེར་པོ་དང་དམར་པོ་གི་ཁ་ལ་ཚོན་མདོག་འདི་ག་འདི་ལ་ཁ་དོག་ཟེར་ལབ་ཡོད་རེད་བ། ཁ་དོག་ལབ་ན་དེ་འདྲ་ཅིག་ལབ་ཡོད་རེད། དབྱིབས་ཟེར་ན་དེ་འདྲ་ཅིག་ལབ་ཡོད་རེད། ད་ཁ་དོག་དེ་ལ་ནང་གསེས་དབྱེ་བ་ཕྱེ་དུས་ག་རེ་རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་ཟེར་ནས་གཉིས་ཕྱེ་དགོས་རེད། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་ཡན་ལག་གི་ཁ་དོག་ཟེར་ན་ག་ཟེར། རྩ་བའི་ཁ་དོག་འདི་གའི་དེ་ཚུར་འདྲེས་ནས་ཨ་ནི་གྲུབ་བཞག་རྒྱུ་གི་ཁ་དོག་དེ་ལ་ཡན་ལག་གི་ཁ་དོག་ཟེར་བ་རེད། ད་རྩ་བའི་ཁ་དོག་ཚུར་འདྲེས་ནས་གྲུབ་བཞག་རྒྱུ་ཅིག་ལ་ཡན་ལག་གི་ཁ་དོག་ཟེར་ལབ་ནས་འདུག་སེ་བྱས་ནས་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། རྩ་བའི་ཁ་དོག་ཚུར་འདྲེས་བཞག་རྒྱུ་དེ་རེད། ད་དེ་ལ་ཡན་ལག་ཁ་དོག་ཟེར་ལབ་ཡོད། ད་རྩ་བའི་ཁ་དོག་དེ་ལ་སྔོན་པོ། སེར་པོ། དཀར་པོ། དམར་པོ། དེ་ལ་རྩ་བའི་ཁ་དོག་ཟེར་ལབ། ད་རྩ་བའི་ཁ་དོག་དེ་ལ་བཞི་འདུག་སེ་ཕྱེ་ཡོང་གི་འདུག་བཞི་འདུག་སེ་ཡོང་རེད། རྩ་བའི་ཁ་དོག་དེ་ལ་སྔོན་པོ། སེར་པོ། དམར་པོ་བྱས། ཨ་ནི་དཀར་པོ། དེ་བཞི་དེ་རྩ་བའི་ཁ་དོག་ད་དེ་ཚོ་བཞི་ཚུར་སྤྲད་ནས་ཨ་ནི་གྲུབ་བཞག་རྒྱུ་གི་ཁ་དོག་གཞན་དག་དེ་གའི་ཚོན་མདོག་གཞན་དག་དེ་གའི་ལ་ག་རེ་ཟེར་བ། ཡན་ལག་གི་ཁ་དོག་ལབ་པ། ད་ཡན་ལག་གི་ཁ་དོག་དེ་ལ་ནང་པའི་གི་གཞུང་ནང་ལོགས་ལ་ཡན་ལག་གི་ཁ་དོག་དེ་ལ་དབྱེ་བ་བརྒྱད་མ་གཏོགས་གསུངས་མེད། དབྱེ་བ་བརྒྱད་ག་རེ། སྤྲིན་གྱི་ཁ་དོག་དུ་བ་ཁ་དོག་རྡུལ་གྱི་ཁ་དོག་ཁུག་མའི་ཁ་དོག་སྣང་བའི་ཁ་དོག་མུན་པ་ཁ་དོག་དྲི་མའི་ཁ་དོག་ཉི་མའི་འོད་ཟེར་ཁ་དོག་ཟེར། ཁ་དོག་དེ་ལ་ཨ་ནི་བརྒྱད་མ་གཏོགས་མ་གསུངས་པ། སྤྱིར་བཏང་ནས་ཡན་ལག་གི་ཁ་དོག་དེ་ལ་མང་པོ་ཞིག་ཡོད་རེད། མང་པོ་ཡོད་པ་ཡིན་ན་ཡང་ནང་ཆོས་ཀྱི་ནང་ལ་བརྒྱད་མ་གཏོགས་མ་གསུངས་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། དཔེར་ན་ཆ་བཞག་ན་སྤྲིན་གྱི་ཁ་དོག་དུ་བའི་ཁ་དོག་རྡུལ་གྱི་ཁ་དོག་ཁུག་མའི་ཁ་དོག་འདྲ་བོ་ཆ་བཞག་ཡིན་ན་ཁ་དོག་ཡན་ལག་གི་ཁ་དོག་ནང་དམིགས་བསལ་ཞིག་ཆགས་ཡོད་རེད། ཡིན་སྟངས་ག་འདྲ་རེད་ལབ་ན། སྤྲིན་གྱི་ཁ་དོག་དེ་ཚོ་ཨ་ནི་ག་རེ། ཐག་རིང་པོ་ནས་མཐོང་ཐུབ་ཡ་གི་ཡན་ལག་གི་ཁ་དོག་ཡིན་པ། ཐག་རིང་པོ་ནས་མཐོང་ཐུབ་ཡ་ཅིག་འཁྲིས་སླེབས་ཏེ་མཐོང་རྒྱུ་མེད་མཁན་ཆགས་འགྲོ་མཁན་དེ་འདྲའི་གི་ཁ་དོག་ཅིག་རེད། དཔེར་ན་ཆ་བཞག་ན་སྤྲིན་པ་ལབ་ཡ་དེ་ང་ཚོ་ཐག་རིང་པོ་ནས་མཐོང་གི་འདུག་སྤྲིན་པའི་ཁ་དོག་དེ་གའི་མཐོང་བ་སྤྲིན་པ་མཐོང་། ཡིན་ན་འཁྲིས་ལ་སླེབས་ན་དཔེར་ན་གནམ་གྲུ་ནང་འགྲོ་མཁན་ཅིག་ཡིན་པ་ན་སྤྲིན་པའི་ནང་ལ་སླེབས་སོང་ན། སྤྲིན་པ་འཁྲིས་ལ་སླེབས་ཙམ་པ་ལ་ནི་སྤྲིན་པའི་ཁ་དོག་ག་ཡང་མཐོང་ཡ་མེད་མཁན་ཆགས་འགྲོ་ད། བྱས་ཙང་ཐག་རིང་པོ་ནས་མཐོང་རྒྱུ་ཡོད་པའི་ཁ་དོག་ཡིན་པ་ཅིག་ལ་འཁྲིས་ལ་སླེབས་ན་མཐོང་རྒྱུ་མེད་མཁན་ཁ་དོག་ཡོད། ད་སྤྲིན་དང་དུ་བ་དང་རྡུལ་དང་ཁུག་མའི་ཁ་དོག་དེ་གི་དེ་འདྲའི་རིགས་དེ་ཆགས་ཡོད། ད་སྣང་བ་དང་མུན་པ་དང་དྲི་མ་དང་ཉི་མའི་འོད་ཟེར་གྱི་ཁ་དོག་ཟེར་བཞི་དེ་ག་རེ་ལབ་པ་ལབ་ན། ཐག་རིང་པོ་ནས་མཐོང་ཡ་གལ་ཆེ་མེད། མིག་མདུན་ལ་མཐོང་ཡ་ཡོད་རྒྱུ་རིགས་ཅིག་དམིགས་བསལ་གྱི་ད་ཡན་ལག་གི་ཁ་དོག་ཆགས། དཔེར་ན་མུན་པ་ཟེར་སྣང་བ་ཟེར་མདུན་ཁོ་རང་རེད་མ་གཏོགས་ཐག་རིང་པོ་སྐད་ཆ་ཟེར་མཁན་ཡོད་མ་རེད་པ། འོ་དེ་འདྲའི་གི་ད་ཁ་དོག་དམིགས་བསལ་ཅན་ཚུར་བརྒྱད་ཚུར་བསྡུས་བཞག་རྒྱུ་འདི་ལ་ཡན་ལག་གི་ཁ་དོག་བརྒྱད་ཟེར་ནས་དབྱེ་བ་ཕྱེ་བ་རེད་མ་གཏོགས། ཡན་ལག་གི་ཁ་དོག་འདི་ལ་དེ་ལས་བརྒྱད་ལས་མང་བ་ཡོད་མ་རེད། དེ་འདྲའི་སྐད་ཆ་གང་ཡང་ཡོད་མ་རེད། ཡན་ལག་གི་ཁ་དོག་ལ་དེ་ལས་མང་བ་ཡོད་རེད་པས་ཟེར་ན་ཡོད་རེད་ཟེར་ནས་ལབ་དགོས་པ། ད་དེ་འདྲའི་འདྲ་པོ་ཅིག་ད་དབྱིབས་འདི་ལ། ད་དབྱིབས་འདི་ལ་ཨ་ནི་ག་འདྲའི་འདྲ་ཞུ་བ་རེད་ཞུ་བ་ཡིན་ན། དབྱིབས་འདི་ལ་རིང་པོ། ཨ་ནི་ཐུང་ངུ། ཨ་ནི་ལྷམ་པ། ཨ་ནི་ཟླུམ་པོ། མཐོན་པོ། དམའ་བ། ཆ་ལེ་བ། ཆ་མ་ལེ་བ་ཞེས་གསུངས་པ། བྱས་ཙང་རིང་པོ་ལབ་ན་ང་དབྱིབས་རིང་པོ་དེ་ཞིག་བར་བ། དེ་ནས་ཐུང་ངུ་ཟེར་ཐུང་ངུ་བྱས། ལྷམ་པ་ཟེར་ཡ་དེ་གྲུ་བཞི་ཟེར་བ། ལྷམ་པ་ཟེར་ན་གྲུ་བཞི་བྱས། དེ་ནས་ཟླུམ་པོ་ཟེར་ཡ་དེ་རིལ་རིལ་ལ་གོ་ཡ་ཡོད་རེད་ལ། ཨ་ནི་ཁ་སང་སྒོར་སྒོར་ལ་ཟླུམ་པོ་ཟེར་བ། དེ་ནས་མཐོན་པོ། ཨ་ནི་དམའ་བོ། དེ་ནས་ཆ་ལེ་བ། ཆ་ལེ་བ་ཟེར་ན་ངོས་བཞི་ཀ་སྙོམས་པ་དེ་ལ་ཆ་ལེ་བ་ཟེར་བ་ད། འདི་འདྲ་བོ་ཆ་བཞག་ན་ཆ་ལེ་བ་ཆགས་འདུག་ར། ད་འདི་གའི་ངོས་བཞི་ཀ་སྙོམས་པ་དེ་ལ་ཆ་ལེ་བ་བྱས། ད་འདུག་ཅིག་ངོས་བཞི་ཆ་ཚང་དུ་སྙོམས་པ་དེ་ཚོ་ལ་ངོས་ཚང་མ་སྙོམས་པ་དེ་ལ་ཆ་ལེ་བ་བྱས། ངོས་འདི་གའི་དེ་མ་སྙོམས་པ་དེ་ག་ལ་ཆ་མ་ལེ་བ་ཟེར། འོ་ད་དེ་འདྲ་བྱས་ནས་ད་དབྱེ་བ་ཕྱེ་དགོས་རེད་ཅེས་ཞུ་ཡ་ཡིན། ད་འདི་བར་དུ་ལ་ང་ཚོས་ནང་པའི་གི་ད་ཅིག་གཟུགས་ཀྱི་སྐྱེ་མཆེད་སྐོར་ལ་ཡ་ཨ་ནི་འགྲེལ་བཤད་འདྲ་རོབ་ཙམ་ཞུ་ཁུལ་ཡིན། ད་ཚན་རིག་དང་སྦྱར་ནས་ཁ་དོག་གི་སྐོར་ལ་ཏོག་ཙམ་ཞུ་ཐུབ་ན་བསམ་སོང་། ད་ཚན་རིག་གི་ནང་ལོགས་ཁ་དོག་ཟེར་ཡ་དེ། ཁ་དོག་གི་འབྱུང་ཁུངས་ག་རེ་ལབ་ན་ཉི་མ་རེད་ལབ་ར། ཉི་མ་མེད་ན་ཨ་ནི་ང་ཚོ་ཁ་དོག་མཐོང་ཡ་ཡོད་མ་རེད་བ། བྱས་ཙང་ཉི་མའི་འོད་འདི་ཨ་ནི་བརྡབ་བྱས་ང་ཚོ་ཅ་ལག་དེ་ག་བ་ཡིན་ན་ཅིག་དེ་ཚོ་ཚང་མ་ལ་ཕར་བརྡབ་ནས་ཚུར་འཕྲོ་ནས་ཨ་ནི་ང་ཚོའི་མིག་ལ་མཐོང་གི་རེད། བྱས་ཙང་ཉི་མའི་འོད་མེད་ས་ནག་ཁུང་འདི་འདྲ་ལ་ང་ཚོ་བསྡད་བསྡད་པ་ཡིན་ན་ཨ་ནི་མཐོང་ཡ་གང་ཡང་ཡོད་མ་རེད། བྱས་ཙང་ཁ་དོག་གི་འབྱུང་ཁུངས་འདྲ་བོ་འདི་ཨ་ནི་ཉི་མའི་འོད་དེ་ཆགས་ཡོད་ར། ད་ཉི་མའི་འོད་དེ་ལ་ཚན་རིག་གིས་ཨ་ནི་དེ་ནས་མར་འགོ་བཙུགས་ནས་ད་ལྟ་ཚན་རིག་པས་ཧ་གོ་བསྡད་ཡ་དེ་རེད། ད་ཡིན་ན་ང་ཚོའི་མིག་གིས་མཐོང་ཐུབ་ཡ་གི་ཉི་མའི་འོད་དེ་དེ་མ་གཏོགས་ཡོད་མ་རེད། དེ་ལ་དབྱིན་ཇིའི་གི་ཚིག་ལ་ག་རེ་ཟེར་བ་ཟེར་ན་visible light ཟེར་བ་ར། ད་visible light མ་ཡིན་པ་ཚན་རིག་པ་ཁོ་རང་ཚོས་འཕྲུལ་ཆས་བེད་སྤྱོད་བཏང་ད་ལྟ་ཧ་གོ་བསྡད་ཡ་གི་ཉི་མའི་འོད་དེ་ལ་ཨ་ནི་དེ་ནས་ཡར་བཙལ་ནས་ultraviolet UV བྲིས་ར། UV light, ultraviolet དེ་ནས་X-ray light དེ་འདྲའི་འོད་X-ray light ནི་ང་ཚོ་ནམ་རྒྱུན་གློག་པར་རྒྱག་ཡ་གི་འོད་དེ་རེད་བ། ད་ནང་བཞིན་gamma rays ཟེར་ད་འདི་ལ་gamma rays ལབ་ནས་གསུངས་འདུག་འོ་ཇི་ལྟར་ད་དེ་འདྲའི་མི་འདྲ་བ་མི་འདྲ་བ་མི་འདྲ་བ་ཡོང་བསྡད་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། Gamma rays བྱས། ད་དེ་ནས་དེ་འོག་ལ་མར་ཞུ་བ་ཡིན་ན་infrared light ཟེར་གི་རེད། དེ་ལ་infrared light དེ་ང་ཚོའི་དྲོད་ཀྱི་སྒང་ལ་དྲོད་ཡོད་པའི་སྒང་ལ་མཐོང་འཆར་ཐུབ་ཡས་ཀྱི་ཨ་ནི་བྱུང་ཐུབ་ཡས་ཀྱི་ཨ་ནི་འོད་ཅིག་ལ་infrared light དེ་ནས་microwave དེ་ནས་radio wave ད་ང་ཚོ་ནམ་རྒྱུན་རླུང་འཕྲིན་གྱི་ད་དེ་བེད་སྤྱོད་བཏང་ཡ་དེ་radio wave བེད་སྤྱོད་བཏང་དགོས་རེད་བ། ང་ཚོ་སྒྲ་ཡི་སྒང་ལ་བཤད་དུས་ད་དེ་བེད་སྤྱོད་བཏང་དགོས་རེད་བ། ད་ནང་བཞིན་ཨ་ནི་long radio wave ད་radio wave དེ་ལ་ཡང་སྣ་ཚོགས་ཡོང་གི་འདུག་ག་ད་འོད་དེ་ལ་དེ་འདྲས་ཡོང་གི་འདུག་བྱས་ཙང་འོད་ཀྱི་རླབས་ཐག་དེ་དམར་པོ་དེ་ཚོ་འོད་ཀྱི་རླབས་ཐག་རིང་བ་ཡོད་རེད། དམར་པོའི་མར་སྔོན་པོ་དེ་ཚོ་རླབས་ཐག་ཐུང་བ་ཡོད་རེད། བྱས་ཙང་frequency དེ་མཐོ་བ་ཡོད་རེད། ཁོ་ཚོ་རླབས་ཐག་ཐུང་བ་དེ་ཚོ་frequency མཐོ་བ་ཡོད་རེད། རྒྱུ་མཚན་ག་རེ་ལབ་ན་energy དེ་ཤུགས་ཆེ་ཡོད་རེད་ཟེར་བ་དང་། ད་རླབས་ཐག་རིང་པོ་དེ་གས་དེ་རླབས་ཐག་རིང་པོ་དེ་གས་དེ་ཨ་ནི་ག་རེ་ཡོད་རེད་ལབ་ན་ཨ་ནི་frequency དེ་ཆུང་བ་ཡོད་རེད་ད། ཆུང་བ་ཡོད་ཚེ་ཁོ་ལ་ནུས་པ་དེ་ཆུང་བ་ཡོད། འོ་ད་དེ་འདྲའི་འདྲ་བོ་ཅིག་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲའི་འདྲ་བོ་ཅིག་རེད་ད། བྱས་ཙང་ད་visible light དེ་ཚུར་བཏོན་པ་ཡིན་ན་དེ་ད་གིན་ངས་གོང་ལ་ཞུས་དེ་visible light དེ་འགྲེལ་བཤད་འདྲ་བོ་ཞུས་པ་ཡིན་ན། Visible light དེ་violet, indigo, blue, green, yellow, orange ད་གིན་ངས་འདི་རེད་ད། ད་གིན་ངས་ཞུས་དེ་འདི་ཟེར་བ་ད། ག་རེ་བྱས་སོང་ང་། Visible light འདི་རེད། འདི་གཅིག་པོ། Visible light འདི་རེད་བ། འདི་གཅིག་པོ་ཚུར་རིང་རུ་བཏང་པ་ཡིན་ན་དེ་ནས་འདི་བར་དུ་ར། འདི་བར་དུ་ད་ང་ཚོ་ཡིན་རྒྱུ་འདི་རེད། ད་འདི་ཆེ་རུ་བཏང་ནས་འདི་བཟོས་པའི་སྐད་ཆ་རེད། ད་འདི་མར་རིང་རུ་བཏང་བ་ཡིན་ན་དེ་རེད་བ། ཆེ་རུ་བཏང་བ་ཡིན་ན་འདི་བྱས། ད་འདི་ང་ཚོས་ཀྱི་མཐོང་ཐུབ་ཡ་དེ་ད་གིན་གོང་ལ་ཞུ་ཡ་གི་ཁོ་ཚོའི་གི་frequency དེ་nanometer་400 ནས་700 མ་གཏོགས་མཐོང་གི་ཡོད་མ་རེད་ད། ང་ཚོས་མཐོང་ཐུབ་ཡ་དེ་nanometer་400 ནས་700 བར་དུ་མཐོང་བ་དེ་ལྷག་ང་ཚོ་མཐོང་གི་ཡོད་མ་རེད། ང་ཚོའི་མིག་གིས་མཐོང་ཐུབ་ཡ་གི་འོད་དེ་དེ་རེད་ད། བྱས་ཙང་ད་འདི་ད་nanometer་400 འདི་ནས་འགོ་བཙུགས་པ་རེད། ཨ་ནི་འདི་700 འདི་མཚམས་རེད་བ། འདི་དེ་རེད་ད། བྱས་ཙང་དམར་པོའི་གི་འོད་དེ་རླབས་ཐག་དེ་རིང་པོ་ཞེ་པོ་འདུག་ད་འདི་ནས་མར་མཐོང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 ་དུས་ད་འདི་ཚོ་བྲིས་ཏེ་མཐོང་མཐོང་ཞེ་པོ་ཅིག་ཚིག་པ་རེད་བ། བྱས་ཙང་འོད་ཀྱི་རླབས་ཐག་དེ་ལ་དེ་འདྲའི་འདྲ་བོ་ཅིག་ཡོང་གི་རེད། བྱས་ཙང་ཉི་མའི་འོད་ལ་བརྟེན་ནས་འོད་འདི་གས་དེ་ཆ་ཚང་ཡོང་གི་ཡོད་ན་ང་ཚོའི་མིག་ནང་ལོགས་ལ་ཨ་ནི་འོད་ཁ་ཤས་མཐོང་ཐུབ་ཡ་དང་ཁ་ཤས་མཐོང་མ་ཐུབ་ཡ་འདྲ་བོ་ཅིག་ཡོང་གི་འདུག་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ལབ་ཡིན་ན། དཔེ་ཆ་བཞག་ན་ངས་འདི་ལ་དཔེར་ན་ཤིང་གི་ལོ་མ་འདྲ་བོ་ཆ་བཞག་ཡིན་ན། ཉི་མའི་འོད་ཆ་ཚང་ཤིང་གི་ལོ་མ་སྒང་ལ་ཕོག་གི་ཡོད་རེད་ཟེར་ན་ཕོག་གི་ཡོད་རེད། ཡིན་ན་ཡང་ཤིང་གི་ལོ་མ་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོའི་གི་ཉི་མའི་འོད་ཡོད་རྒྱུ་ནང་ལོགས་ལ་འོད་ཀྱི་ནང་ལོགས་ལ་ལྗང་གུ་དེ་གཅིག་པོ་ཅིག་ཁོས་ཡར་ལྡོག་གི་ཡོད་རེད། གཞན་པ་ཚང་མ་ཁོས་གིས་འཇིབ་བཞག་གི་ཡོད་རེད་ཟེར་བ་ད། ཨིན་ཇིའི་གི་ཐ་སྙད་བེད་སྤྱོད་བཏང་བ་ཡིན་ན་absorb ཟེར་བྱེད་ཀྱི་ཡོད་རེད་བ། ད་ཁོས་བྱས་ཙང་འོད་ཀྱི་ཨ་ནི་འོད་ཀྱི་ཉི་མའི་འོད་དེ་ཆ་ཚང་ཁོས་གིས་འཇིབ་བྱས། ཨ་ནི་འོད་སྔོན་པོ་ལ་ལྗང་གུ། ལྗང་གུ་གཅིག་པོ་ཅིག་ཁོས་ཡར་ལྡོག་འགྲོ་གི་ཡོད། ལྡོག་གི་ཡོད་པ་ཙང་ང་ཚོའི་མིག་ནང་ལ་ཕོག་ཡ་དེ་ལྗང་གུ་མ་གཏོགས་ཕོག་གི་ཡོད་པ་མེད་པ་ཡིན་ཙང་ང་ཚོས་ཤིང་སྡོང་ལོ་མ་དེ་ཚོ་ལྗང་གུ་མཐོང་དགོས་ཡ་དེ་འདི་འདྲ་ཅིག་རེད་ཟེར་ནས་ཤེས་ཀྱི་ཡོད་ར། ད་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན། འོ་ད་འདི་འདྲ་འདྲ་པོ་ཆགས་ཀྱི་ཡོད་རེད། བྱས་ཙང་དངོས་པོ་སོ་སོ་ལ་སོ་སོ་སོ་འོད་འཇིབ་ཡག་གི་ཁྱད་ཆོས་དང་འོད་ཕར་ལྡོག་ཡག་གི་ཁྱད་ཆོས་འདི་གས་ནི་ལོགས་ཀ་ལོགས་ཀ་འདྲ་ཞིག་ཡོང་འདུག་འོ་ད་འདི་འདྲ་འདྲ་པོ་ཅིག་རེད་ཞུ་ཡ་ཡིན། ད་ང་ཚོ་ནམ་རྒྱུན་ཚན་རིག་གི་ཐོག་ནས་བཤད་དུས་འོད་འདི་ལ་ནམ་རྒྱུན་འདི་འོད་ཟེར་ཞིག་དང་འོད་འདི་ལ་ཨ་ནི་ཁོ་ཚོས་ཀྱི་འོད་འདི་ལ་རྩ་བའི་ཁ་དོག་ཟེར་བརྩིས་ནས་འོད་ཀྱི་ཁ་དོག་འདི་ལ་རྩ་བའི་ཁ་དོག་བརྩི་འོང་དུས་ལྗང་གུ་དམར་པོ་སྔོན་པོ་ཟེར་བརྩི་གི་འདུག་ལྗང་གུ་དམར་པོ་སྔོན་པོ་གསུམ་འདི་ཚུར་འདྲེས་ནས་དཔེར་ན་ལྗང་གུ་དང་དམར་པོ་ཚུར་འདྲེས་པ་ཡིན་ན་སེར་པོ་ཆགས་ཀྱི་རེད་ཟེར་གི་འདུག་ད་ནང་བཞིན་སྔོན་པོ་དང་ལྗང་གུ་ཚུར་འདྲེས་པ་ཡིན་ན་ད་ལྟ་སི་ཡན་ལབ་པའི་ཀ་ལར་འདི་ད་སི་ཡན་ཟེར་གི་འདུག་ད་འདི་དམར་པོ་དང་སྔོན་པོ་ཚུར་འདྲེས་པ་ཡིན་ན་མ་ཇེན་ཊ་ཟེར་ནས་ཁ་དོག་འདི་ཆགས་ཡོང་གི་འདུག་ད་ཁ་དོག་ཚང་མ་ཚུར་འདྲེས་པ་ཡིན་ན། ཁ་དོག་ཚང་མ་ཚུར་འདྲེས་པ་ཡིན་ན། འོད་ཀྱི་ཁ་དོག་ཚང་མ་ཚུར་ཆགས་པ་ཡིན་ན་དཀར་པོ་རེད་ལབ་ཡོད། ད་བྱས་ཙང་ཉི་མའི་འོད་དེ་དཔེར་ན་ཉི་མ་ནས་མར་ཡོང་དུས་ཙམ་པ་ལ་འོད་དེ་དཀར་པོ་དཀར་རྐྱང་རེད་ཟེར་བ། ད་འཛམ་བུ་གླིང་གི་རླུང་ཁམས་ནང་སླེབས་དུས་ཨ་ནི་ཁོ་ཁ་ལ་ཕར་གས་བྱས་འོད་སོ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 ་ཕར་འཕྲོ་བྱས་ལོགས་ཀ་ལོགས་ཀ་ཆགས་བྱས་ཨ་ནི་ང་ཚོ་ཁ་དོག་དེ་ག་དེ་མཐོང་ཐུབ་ཡ། བྱས་ཙང་ཉི་མའི་འོད་ཁ་ཐུག་ཁོ་རང་སླེབས་དུས་དཀར་པོ་དཀར་རྐྱང་ཅིག་ཡིན་པ་འདྲ། འོ་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་བྱས་ཙང་དཀར་པོ་ཆགས་འགྲོ་རེད་ལབ་འདུག་བྱས་ཙང་དཀར་པོ་ལབ་ཡ་དེ་ཁ་དོག་ཚང་མ་ཚུར་འདྲེས་བསྡད་རྒྱུ་ཅིག་ལ་ཟེར་གི་འདུག་ད་ཡིན་ནའི་ནང་ཆོས་ཀྱི་ནང་ལོགས་ལ་རྩ་བའི་ཁ་དོག་ད་གིན་ངས་གོང་ལ་ཞུས་ཡིན་པ་དེ་རྩ་བའི་ཁ་དོག་དེ་ནང་ལོགས་ལ་དཀར་པོ་དེ་བཞག་འདུག་དཀར་པོ་དེ་ཨ་ནི་ཁ་དོག་ཕན་ཚུན་འདྲེས་པ་ལ་བརྟེན་ནས་ཡོང་མ་རེད་ལབ་འདུག་ཁ་དོག་ཕན་ཚུན་འདྲེས་བསྡད་མཁན་དེ་ལ་ཡན་ལག་ཁ་དོག་རེད། ཡིན་ནའི་ཚན་རིག་གི་ཐོག་ནས་མར་བཤད་ཡོང་དུས་ཙམ་པ་ལ་ཨ་ནི་དཀར་པོ་ཟེར་ཡ་དེ་ཚོན་ཚང་མ་ཚུར་འདྲེས་བཞག་རྒྱུ་དེ་ལ་དཀར་པོ་ཟེར་ལབ་ཀྱི་འདུག་ད་འདི་ག་འདྲ་ཡིན་ན་དཔྱད་པ་བྱེད་དགོས་ཡ་ཅིག་རེད་འདུག་འོད་ཀྱི་ཁ་དོག་དཀར་པོ་དེ་ཚུར་འདྲེས་བསྡད་རྒྱུ་དེ་རེད་འདུག་ད་ནང་བཞིན་ཚང་མ་ཚོན་ག་རེ་ཡིན་ན་ཡང་ཚང་མ་འོད་ཀྱི་ཁ་དོག་ཚུར་ལྡོག་བཞག་རྒྱུ་ཅིག་རེད་བ། ད་དམིགས་བསལ་གྱིས་ང་ཚོ་ཚོན་གྱི་རྫས་སྤྲད་སྤྲད་བཏང་ནས་ཨ་ནི་གྲུབ་བཞག་རྒྱུ་དེ་ལ་ཨ་ནི་དེ་འདྲ་ཡོང་གི་འདུག་ཡ། ཚོན་གྱི་རྫས་དེ་ཡང་སྤྲད་སྤྲད་བཏང་ནས་གྲུབ་བཞག་རྒྱུ་དེ་འོད་ཀྱི་ཁ་དོག་ཚོན་ལ་ཕོག་ཚོན་ལ་ཕོག་ནས་དེ་ཡང་ལྡོག་བཞག་ཡ་དེ་ལ་ཁོ་རང་ལ་ཡང་ཏོག་ཙམ་མི་འདྲ་བ་འདྲ་ཅིག་ཡོང་གི་འདུག་འོ་དེ་འདྲ་རེད། བྱས་ཙང་སེར་པོ་དང་མ་ཇེན་ཊ་གཉིས་ཚུར་སྤྲད་པ་ཡིན་ན་དམར་པོ་ཆགས་ཀྱི་རེད། སི་ཡན་དང་མ་ཇེན་ཊ་ཚུར་སྤྲད་པ་ཡིན་ན་སྔོན་པོ་ཆགས་ཀྱི་རེད། སི་ཡན་དང་ཨ་ནི་ག་རེ་སེར་པོ་གཉིས་ཚུར་སྤྲད་པ་ཡིན་ན་གི་རིན་ལྗང་གུ་ཆགས་ཀྱི་རེད། ད་འདུག་སེ་ནས་འགྲེལ་བཤད་རྒྱག་དགོས་ད། བྱས་ཙང་ད་འདི་ཚོ་ང་ཚོ་ཨ་ནི་དཔྱད་པ་བྱེད་དགོས་ཡ་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་ལབ་ཡ་དེ་ཚན་རིག་གི་ཐོག་ནས་བཤད་བསྡད་ཡ་དེ་དང་ཨ་ནི་ནང་ཆོས་ཀྱི་ཐོག་ནས་མར་བཤད་བསྡད་ཡ་དེ་ལ་ཏོག་ཙམ་ཁྱད་པར་ཡོང་བསྡད་པའི་བཟོ་འདྲ་ཞིག་འདུག་བྱས་ན་ནང་ཆོས་ཀྱི་ནང་བཤད་ཡོང་དུས་རྩ་བའི་ཁ་དོག་འདི་དཀར་པོ་འདི་རྩ་བའི་ཁ་དོག་ནང་ལ་ག་འདྲ་བྱས་ནས་བཞག་གི་ཡོད་ན། དེ་བསམ་བློ་འདྲ་བོ་དེ་ག་བ་ར་ཅིག་ལ་ཐུགས་འདི་ག་བ་ར་ཅིག་དགོངས་ནས་བཞག་གི་ཡོད་ན་ཧ་གོ་མི་འདུག་ཡིན་ནའི་དེ་རིང་སང་ཉིན་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་དཀར་པོ་ཟེར་ཡ་དེ་ཚོན་ཕན་ཚུན་ཚང་མ་འདུས་ནས་ཡོང་བསྡད་རྒྱུ་དེ་ལ་དཀར་པོ་ཟེར་ལབ་ཀྱི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ད་གིན་ངས་གོང་ལ་ཞུས་པ་ནང་བཞིན་ང་ཚོ་ནག་པོ་ཟེར་ཡ་དེ་ག་རེ་ཡོད་རེད་ཟེར་ན། ནག་པོ་ལབ་ཡ་དེ་དཔེ་ཆ་བཞག་ན་འདི་ནག་པོ་རེད་ཟེར་ལབ་པ་རེད། འདི་མཐའ་དེ་ནག་པོ་རེད་ཟེར་ལབ་ཀྱི་ཡོད་ར། འདི་མཐའ་དེ་ནག་པོ་རེད་དོ། བྱས་ཙང་ནག་པོ་ལབ་ཡ་དེ་ཨ་ནི་ཉི་མའི་འོད་དེ་ཨ་ནི་ཕ་གི་ལ་ལྡོག་འོང་དུས་ཙམ་པ་ལ་ནག་པོའི་གི་ཆ་ཤས་དེ་གི་འོད་ཆ་ཚང་འཇིབ་བཞག་གི་ཡོད་རེད་ཟེར་ར། ད་ཡིན་ནའི་ང་ཚོ་ད་ལྟ་འདི་ཚོ་ནག་པོ་དེ་ག་དེ་ནག་པོ་གཙང་མ་གཙང་རྐྱང་ཆ་ཚང་ཆགས་ཀྱི་ཡོད་མ་རེད། ཏོག་ཙམ་འོད་ཁ་ཤས་ཤིག་ཚུར་ལྡོག་གི་ཡོད་རེད་མ་གཏོགས། གཞན་ནག་པོ་གཙང་མ་གཙང་རྐྱང་དེ་ཚོ་ཡིན་ན་འོད་ཆ་ཚང་འཇིབ་འགྲོ་གི་ཡོད་ར། དཔེར་ན་འཛམ་བུ་གླིང་གི་ཕྱི་ལོགས་ལ་ཡོད་པའི་ད་ལྟ་ང་ཚོ་ black hole ཟེར་དེ་འདྲ་དེ་ཚོ་དེ་དུས་འོད་ཆ་ཚང་ཚུར་འཇིབ་བཞག་གི་ཡོད་རེད་ཟེར་བ་ར། ད་འདི་འདྲས་འཇིབ་ཡོང་གི་ཡོད་ར། བྱས་ཙང་ནག་པོ་མཐོང་བསྡད་ག་རེ་ལབ་ན་འོད་ཆ་ཚང་ཚུར་འཇིབ་བཞག་གི་ཡོད། ཚུར་ལྡོག་ཡ་མེད་པ་ཡིན་ཙང་ཚུར་མཐོང་ཡ་མེད་མཁན་དེ་ཆ་ཤས་འདི་ལ་ཨ་ནི་ང་ཚོའི་མིག་གིས་ནག་པོ་མཐོང་དགོས་པ་རེད། ང་ཚོའི་མིག་གིས་ནག་པོ་མཐོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཤག་ཞེས་ད་དོགས་པ་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་ཁ་དོག་གི་ཐོག་ལ། འོ་འདི་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ཡ་ད་དེ་རིང་གི་ཞུ་མཚམས་འདྲ་བོ་འདི་ད་ག་རང་བཞག་གི་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་ང་ལ་འབྲེལ་བ་གནང་རོགས་གནང་བྱས་ནས་ཞུ་ཡ་དང་། ཨ་ནི་ངས་ཀྱི་ད་ག་ལ་བར་ཅིག་གལ་སྲིད། ད་གལ་སྲིད་ཡང་ཁྱེད་རང་ཚོ་ལ་ ཅིག་ག་ལབ་དགོས་རེད། དོགས་པ་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་ང་ལ་ཡ་སྒེར་ཐོག་ནས་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ག་ཟེར་བ་ད་ཅེས་ངེད་ཀྱི་ད་ཨི་མེལ་གྱི་ཁ་བྱང་འདི་དེ་ཕུལ་བཞག་གི་ཡིན། བྱས། ད་དེ་ནས་ངེད་ཀྱི་ཝ་ཊི་སེབ་ཀྱི་ཨང་གྲངས་ཡིན་ན། འོ་ད་འདི་ངེད་ཀྱི་ཝ་ཊི་སེབ་ཀྱི་ཨང་གྲངས་ཡིན། འདི་ངེད་ཀྱི་ག་ཟེར་བ་རེད། ག་ཟེར་བ་རེད། ག་རེ་གློག་འཕྲིན་གྱི་ཁ་བྱང་འདི་ཡིན། གལ་སྲིད་ཁྱེད་རང་ཚོར་དོགས་པ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་དེའི་སྒང་ནས་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་ལ་འོ་ནི་ག་ལ་བ་ཅིག་དྲི་བ་དང་དོགས་པ་ཡོད་ན་སེམས་ལ་ཉར་མ་བསྡད་པ་བྱས། ཨ་ནི་ཡིན་གཅིག་མིན་གཅིག་ངེས་པར་དུ་ཨ་ནི་དྲི་བ་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི་ཡང་ཅིག་ག་ཟེར་བ་རེད། དེ་རིང་བསླབ་བཞག་རྒྱུ་དེ་གས་དེ་ངེས་པར་དུ་སྦྱང་དགོས་ཡ་དང་ཁ་སང་ཁ་ཉིན་བསླབ་བཞག་རྒྱུ་དེ་ཚོ་ཡིན་གཅིག་མིན་གཅིག་བསྐྱར་སྦྱོང་གནང་རོགས་གནང་ཅེས་ཞུ་ཡ། བསྐྱར་སྦྱོང་མ་བྱས་པ་ཡིན་ན་དྲན་པ་བརྗེད་འགྲོ་རེད། དྲན་པ་བརྗེད་པ་ཡིན་ན་ང་ཚོ་སློབ་སྦྱོང་བྱེད་མཁན་གྱི་ཨ་ནི་ག་ལ་བ་རེད། སྐྱོན་ཅིག་ཆགས་འགྲོ་ཡོད་རེད་བ། སྣོད་ཀྱི་སྐྱོན་གསུམ་ནང་ནས་སྐྱོན་གསུམ་པ་དེ་སྣོད་ཞབས་རྡོལ་བ་ཟེར། ཞབས་རྡོལ་ན་ཆུ་ག་ཚོད་བླུགས་ན་སྣོད་དེ་ན་བསྡད་ཀྱི་མ་རེད། དེ་ནང་བཞིན་ང་རང་ཚོའི་མི་ཚེ་ནང་ལ་ཨ་ནི་སློབ་སྦྱོང་དེ་རིང་བསླབ་རྒྱུ་སང་ཉིན་སང་ཉིན་བསླབ་རྒྱུ་གནངས་ཉིན་ཅིག་འདུག་བསྡད་པ་ཡིན་ན་ཨ་ནི་ང་ཚོ་སློབ་སྦྱོང་ག་ཟེར་བ་རེད་ཡ་ས་ཡ་ཁྱོན་ནས་མེད་དེ་བཟོ་འདྲ་ཆགས་འགྲོ་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ཚང་མ་ལོག་གི་ག་ལ་བ་རེད། དྲི་བ་དང་ག་རེ་ཡིན་ན་ག་ལ་བ་རེད། སེམས་ནང་ལ་མ་ཉར་བ་བྱས་ཨ་ནི་ཁ་ཐུག་ཁ་ཐུག་དྲི་བ་བཏང་རོགས་གྱིས། གལ་སྲིད་ཚོགས་པ་ནང་ལོགས་ལ་ཡ་དྲི་བ་བཏང་ཡ་ལ་ཡ་དཀའ་ངལ་ཡོད་པ་ཡིན་ན་སྒེར་ཐོག་ནས་དྲི་བ་བཏང་རོགས་གནང་ཅེས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་། ཨ་ནི་སེམས་པ་སྐྱིད་པོ་བྱས་ནས་སློབ་སྦྱོང་གནང་རོགས་གནང་ཅེས་ཞུ་ཡ་ཡིན། འོ་ཡ་ཐུགས་རྗེ་གནང་།